རྒྱབ་དུས་ལ་ནི་སུས་ཀྱང་ཡ་བྱེད་ཀྱི་མི་འདུག་ཁྱེད་རང་གི་མཚན་ལ་ག་རེ་རེད། པད་མ་ཟླ་སྒྲོན། ངའི་མིང་ལ་ཟླ་བ་ལྷ་འཛོམས་ཡིན། ངའི་མིང་བསྟན་འཛིན་བློ་གསལ་རེད། ངའི་མིང་ལ་གངས་ཅན་གསེར་བཟང་ཟེར། ངའི་མིང་ལ་བཀྲ་ཤིས་འབྲུག་གྲགས་ཡིན། ངའི་མིང་པ་སངས་ལྷ་མོ་ཡིན། མིང་ལ་པད་མ་ཚེ་རིང་ཡིན། ངའི་མིང་ཡང་འཇིགས་མེད་རིན་ཆེན་རེད། ཟླ་སྒྲོན་ལགས་ནང་ལ་བཞུགས་ནས་ཟླ་བ་3་ཙམ་འགྲོ་བ་ར། འདི་རང་ག་ལ་སློབ་སྦྱོང་ག་རེ་ག་རེ་བྱས་ཏེ། ཨང་རྩིས་ནང་ལ་བསྐུར་གྱི་འདུག་བོད་ཡིག་ནང་ལ་བསྐུར་གྱི་འདུག་ཨ་ནི་བོད་ཡིག་སློབ་དེབ་ནང་ལ་ཨ་ནི་དགེ་ལགས་ནང་ལ་བསྐུར་དུས་སྐབས་སུ་ཀློག་དེབ་ཁོ་རའི་ནང་ལ་བྲིས་ན་འགྲིག་གི་འདུག་ཨ་ནི་ཀློག་དེབ་ནང་ལ་བྲིས། དགེ་ལགས་ལ་ཨ་ནི་ཝ་ཙབ་ནས་པར་བསྐུར་ཡ་རེད། ཨ་ལས་ལགས་སོ། བོད་ཡིག་དང་ཨང་རྩིས་བསྐུར་གྱི་འདུག་ཨ་ནི་རི་མོ། ཨང་རྩིས་བོད་ཡིག་རི་མོ་རང་བཙན་དེ་ཚོ་བྲིས་ཡོད། བོད་ཡིག་ཨིན་ཇི། ཨང་རྩིས། ཚན་རིག་ཨ་ནི་སྤྱི་ཚོགས་རིག་གནས། བོད་ཡིག་བཅས་ཨང་རྩིས། རི་མོ། རང་བྱུང་ཚན་རིག་འོ་འདི་ཚོ་ཤེས་བྱུང་། ཨ་ལས་ལས། སློབ་ཚན་བོད་ཡིག་ཨང་རྩིས་རང་བཙན་ཚང་མ་ཁ་པར་ནང་ནས་སྦྱང་གི་ཡོད། མང་ཤོས་ད་ལྟ་ཚན་རིག་བསྐུར་གྱི་འདུག་ཨ་ནི་ཨིན་ཇི་དང་ཨང་རྩིས་དེ་འདྲས་བསྐུར་གྱི་འདུག་སློབ་གྲྭ་ནས་ནང་ལ་བསྐུར་གྱི་འདུག་འོ་འདི་ཡོད་ར། ཨོན་ལན་ཀི་ལ་སི། སྔོན་མ་དེ་ལ་ཊི་བེཊ་ཊི་ཝི་ལ་ཡོད་ར། བི་ཌི་ཡོ་དེ་ཚོ་ཡོད་ར་བསྐུར་གྱི་འདུག་དེ་ར། ད་དེང་སང་ཡོད་ར་ཝ་ཙབ་ལ་ཡི་གེ་བསླབ་ཀྱི་འདུག་རྒན་ལགས་མང་པོ་དེ་ཚོ་བསླབ་ཀྱི་འདུག་ང་ཚོ་ལ། གཞས་བཏང་ཡ་དགའ་བོ་ཡ། ཡེ། གཞས་ག་རེ་ཤེས་ཀྱི། གཞས་དང་པོ་ནང་ནས་ལེན་ཡོང་དུས། ཨ་ལས་དང་པོ་ནང་ལ་ལ་ཅིག་བཏང་གི། ཅིག་བཏང་། དང་པོ་ནང་ནས་ལ་ཡོང་དུས་ལ་ནི་སྐེ་ལ་ཁ་བཏགས་ཡོད་བྱུང་། གཉིས་པ་ཁམས་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་བྱེད་ཀྱི་མི་འདུག་གཉིས་པ་ཁམས་པ་ལ་མོ་རྒྱབ་དུས་ལ་ནི་སུས་ཀྱང་ཡ་བྱེད་ཀྱི་མི་འདུག་ཕ་ལ་མི་གཅིག་བལྟས་པས་ཆུ་ལ་སྤྱན་གཅིག་གཟིགས་བྱུང་། གཡུ་ཡི་དགའ་ལྡན་ཕོ་བྲང་མཇལ་དུས་ལ་ནི་མིག་ཆུ་རང་དབང་མེད་པར་ཤོར་བྱུང་། སང་ལ་ཧ་བོད་ཚོང་དཔོན་ལགས་ཀྱི་ཞབས་ཆ་དེ་ལ་ཁོང་ལ་300་500་600་སྤྲད་པ་གསུང་རོགས་གནང་། ཆུང་ལ་ཞབས་ཆ་འགྲན་ཟླ་མི་འདུག་གཞུང་ཁོངས་ལྷ་ས་སེ་མ་གཞུང་རྒྱ་གར་ཤར་ནས་ལ་ཉེ་ཡོད་ལ་ཞབས་ཆ་འགྲན་ཟླ་མི་འདུག་ཞུམ་པའི་ལུས་ལ་པམ་པ་ལ། རི་དེ་རི་དེ་ག་ལེ་ཞུ། སྐེད་པ་ཞ་བའི་རི་དེ་ག་ལེ་ཞུ། ཆུ་དེ་ཆུ་དེ་ག་ལེ་ཞུ། ཆུ་འགོ་རུ་བའི་ཆུ་དེ་ག་ལེ་ཞུ། རྩྭ་དེ་རྩྭ་དེ་ག་ལེ་ཞུ། རྩྭ་འབུ་ཟ་ཡི་རྩྭ་དེ་ག་ལེ་ཞུ། སྤང་དེ་སྤང་དེ་ག་ལེ་ཞུ། སྤང་གི་མེ་ཏོག་ག་ལེ་ཞུ། ག་ལེ་ཞུ། ཐུགས་རྗེ་གནང་། རྩ་བ་ག་རེ་ག་རེ་ངག་རྒྱུགས་བཏང་། ལེགས་བཤད་ལྗོན་དབང་། ལེགས་བཤད་ལྗོན་དབང་དང་བྱིས་པ་དག་ཡིན། ཨ་ནི་བྱིས་པ་དག་གཉིས་ཆ་ངག་རྒྱུགས་བཏང་། ས་སྐྱ་ལེགས་བཤད་ཡང་། ས་སྐྱ་ལེགས་བཤད་བཏང་པས། ས་སྐྱ་ལེགས་བཤད་ཚིག་རྐང་གཅིག་སྐྱོར་ཤེས་གས། གཅིག་སྐྱོར་དང་། ཚིག་རྐང་གཅིག་སྐྱོར་ཤེས་གས། ཚིག་རྐང་གཅིག་སྐྱོར་དང་། མཁས་པ་སློབ་པའི་དུས་ན་འདུག་བདེ་བ་འདོད་ལ་ཁེ་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོའི་བདེ་བ་ཐོབ་མི་སྲིད། ག་རེ་བྱས་དགའ་བོ་ཡོད་ནམ་རྒྱུན། རི་མོ། རི་མོ་བྲིས་དགའ་བོ་ཡོད། ད་རང་ཟླ་བ་3་ནང་ལ་བསྡད་ར། ད་ལྟ་སློབ་གྲྭ་དྲན་གྱི་འདུག་སློབ་གྲྭ་དྲན་གྱི་འདུག་ག་རེ་བྱས་ནས། ངའི་སློབ་གྲྭ་སྐྱིད་པོ་དང་ཆེན་པོ་ཡོད་རེད། སློབ་གྲྭ་ལ་འགྲོ་ན་བསམ་གྱི་འདུག་ག་རེ་བྱས་ནས། སློབ་གྲྭ་ལ་རྩེད་མོ་རྩེ་རོགས་རོགས་པ་མང་པོ་འདུག་འོན་ཏེ། སློབ་གྲྭ་འགྲོ་ཡ་དྲན་གྱི་འདུག་ག་ཅི་ན་ན་ང་ཚོ་གྲོགས་མོ་མཉམ་དུ་རོགས་པ་མང་པོ་ཡོད་ར། ཨ་ནི་འོ་དེ་དྲན་གྱི་འདུག་ཨ་ནི་སློབ་གྲྭ་ཨ་ཅེ་ཁ་ལག་ཞིམ་པོ་འདུག་སློབ་གྲྭ་སྐྱིད་པ་འདུག་ག་རེ་བྱས་ནས། སློབ་གྲྭ་ལ་ང་ཚོ་རྩེད་མོ་རྩེ་ས་ཡོད་རེད། ཨ་ནི་ཐ་ལ་ཡོད་རེད། ཐ་ལ་ནང་ལ་ནང་ནས་རྩེད་མོ་རྩེ་ཁྱེད་ནང་ཐ་རྩེད་མོ་རྩེ་ནང་ལོགས་ལ་ཐ་ལ་ལོ་བ་འདྲ་མི་འདྲ་རྩེད་མོ་རྩེ་ཡོད་རེད། བར་གསེང་ཡོད་རེད། རྔན་པ་ཟ་ཡོད་རེད། ཡི་གེ་བྲིས་ཡོད་རེད། སྐྱིད་པོ་དཔེ་འདུག་སློབ་གྲྭ་འགྲོ་ངེས་འགྲོ་དོན་ཡང་དེ་བཞིན། ནང་ལ་བསྡད་ན་སློབ་སྦྱོང་ཞེ་དྲག་སྦྱང་ཡ་ཡག་པོ་མི་འདུག་ སློབ་གྲྭ་ན་ཡང་དགེ་ལས་སོ་སོ་མདུན་ལ་བཅར་དགོས་ར། འོན་ཏེ་ཡག་པོ་མཐོང་གི་ད། ནང་འགྲོ་ཡིན་ན་དགེ་ལས་ཁ་ནས་ལབ་ཡི་ར། ཨ་ནི་མཐོང་ཡག་པོ་བྱས་ནས་ཧ་གོ་གི་མ་ར་འོན་ཏེ། སྤང་གི་མེ་ཏོག་ག་ལེ་ཞུ།